ཨོ་འཁྲབ་ཡིན་འཁྲབ། ང་ཚོ་གི་དེ་རྫ་ཆུ་ཁ་གི་ཆི་རེད། རྫ་ཆུ་ཁ་གི་ཡང་བུ་མོ་ཅིག་རྫིག་མོ་ཡོད་རེད་ད། པ་ཡག་མོ་ཅིག་ལས་ཨ། ཁོ་གི་བརྩམས་ཆོས་ང་གི་བཅོས་ཡོད་རེད། པ་དེ་ཡང་ཡང་ཅང་དེ་ཡོད། པ་ཡག་མོ་ཅིག་རྒྱག་དགོས་ས་རོ། པ་དེ་ཅི་ཟེར་གི་རོ། པ་མི་ཡག་ལ་རེད་ད་ནི་མི་མི་ཡག་རེད། སོང་སོང་ད་ཟེར། བཀྲ་ཤིས་བདེ་ལེགས་ཡ། མ་མཇལ་ཡུན་རིང་ཡ། ང་རེད། རེད་ཨོ་ཡ་ལོ་གཅིག་མ་ཐུབ་འདི་ལ་ང་ཚོ་དེ་ཁྲ་འདུག་གི་དེ། ད་ལྟ་ལོ་གཅིག་རེད་ན་ནི་དགུན་ཁ་འདྲ་རེད། རེད་རེད། ད་འདི་ན་ཁོ་ཡག་མོ་བཀྲ་མོ་ཡག་འདུག་དེ་རིང་ང་གཅིག་བདམས་ཆོག་ས་རེད། ཡིན་དེ་ལྟ་ས་ཡག་མོ་ཅིག་བཟོ་ཨ། ཇུས་འགོད་པ་དང་མཉམ་པོ་འགྲོ་ཚར་དུས་དེ་ནས་རང་ལྟ་ས་ཡག་མོ་འདྲ་བཟོ་དགོས་ཀྱི་རེད་རེད། འགྱུར་ལྡོག་མི་འདྲ་བ། 2017ལོར་ཨ་ཅག་ལྷ་མོ་ཡིས་རང་གི་ལོ་6གི་མིག་ཟུང་རྣོན་པོ་དེ་ཕ་ཡུལ་སེར་ཤུལ་རྫོང་གི་རྒྱན་གོས་ཀྱི་སྟེང་ལ་ཕྱོགས་ནས། དུས་སྐབས་གསར་པ་ཇུས་འགོད་བྱས་ཏེ། ཀྲུང་གོའི་རྒྱལ་སྤྱི་ཡི་དུས་སྐབས་གཟའ་འཁོར་གྱི་བྱེད་སྒོ་ལ་ཞུགས་པའི་བོད་ཀྱི་ཇུས་འགོད་པ་ཐོག་མར་གྱུར་ལ། ལོ་དེར་མོ་ཡིས་ཨ་ཅག་ལྷ་མོ་རྟགས་ཅན་གྱི་གོ་ལའི་ཚོང་རྟགས་གསར་དུ་བཏོད་པ་རེད། ན་ཚང་མ་མ་ཤོག་གི་དུས་ནང་ལ་ཆ། མ་ཤོག་གི་གོ་དེ་ཚོ། བུ་བུ་མོ་ཚང་མ་ཡོད་ཚ། བུ་བུ་མོ་ཚང་མ་མཉམ་འགྲོ་ཡོད། ད་རིང་ང་ཁྱོད་གི་ཤོམ་པ་བྱ། ཨོ་ཡ། ད་ག་འདི་དགའ་ཁྱོད་ག་འདི་དགའ་ན་ངས་ག་འདི་ཟིག་ཁྱོད། དེ་ཡག་མོ་འདྲ་ཡོད་ས་རེད། དུས་རྒྱུན་གོན་ན་ཡང་ཡག་ས་རེད། དུས་རྒྱུན་དུ་གོན་ཆོག་རེད་ཡོད་འདི། ཅི་རེད་ཡག་མོ་ཨ་འདུག་ཨ་ན་ཡང་དེ་ཅི་ཟིག་འགོར་དེ་འདྲ་གི། དེ་ངོ་མ་སྤྲང་མོ་ཡག་འདུག་ཁྱོད་སྤྲང་མོ་མཛའ་དང་། ད་ཁམས་པ་གི་དེ་གོས་དེ་ཡོང་ད་ལྷོད་ལྷོད་འདྲ། རེད་རེད་དེ་འདྲ་ནི་དགའ་འདུག་ལེ། ང་དེ་འདྲ་རྒྱུན་གོས་གི་དེ་འདྲ་དགའ་འདུག་ཨ་ཡ། གཟུགས་པོ་འདྲ་སྤྲང་མོ་ཡོད་ས་རེད། གཟུགས་པོ་ཡོད་རེད། མ་ར་གཟུགས་ཐུང་པོ་ཅིག་གི་དེ་ཅིག་ཀྱང་ཤོམ་པ་ཅིག་གི། དེ་ཕྲུག་རེད། རེད་ཐུང་གི་མ་རེད། པ་ཤོག་གི་རྐང་གི་ཕྲུག་དེ། ད་ང་ཚོ་དེ་རྒྱུན་དུ་གི་གོན་གྱི་ཡིན་ན་དེ་ནང་དེ་འདྲ་ཕྲུག་ག་རེ་བེད་སྤྱོད་ཡག་པོ་ཅིག་གཏོང་ཐུབ་ན་དེ་ཡག་མོ་ཅིག་རེད་ཨོ། དེ་གསུམ་པོ་ཡིན་ན་ཁོང་ཚོ་འབྲེལ་བ་ཡོད་ཀྱི་ཨ་ཆ་ཏུ་རུ་ཡི། དེ་ཡང་ང་ཚོ་ཁྱེད་ཚོ་གི་ཁམས་པའི་དེ་མོ་གི་ཆས་ཟིག་རེད་ལེ། དེ་ཐོག་གི་ཡང་གི་ལྷ་ས་གི་ད་དེ་འདི་སྤང་གདན་དུ་ཡང་མ་འདྲ་བ་ཅིག་དེ་འདྲ་བཟོ། དེ་ད་ཁྲག་དུ་མ་ར་ཧོ། ཁྲག་དུ་མ་ཁྲག་ད་དེ་ཁམས་པ་གི་རྒྱན་གོས་འདྲ་འདྲ་རེད་ལེ། ཡང་མདོག་དུ་ཅི་རེད། ད་ཞྭ་མོ་ཅིག་གྱོན་དོ། ང་ཚོ་གི་དེ་རྫ་ཆུ་ཁ་གི་ཆས་རེད། རྫ་ཆུ་ཁ་གི་ཡག་པོ་འབྲོག་མོ་ཅིག་རྫིག་མོ་ཡོད་རེད་ད། རྫ་ཆུ་ཁ་གི་ད་ཡག་ལེ། ད་ཨ་ཡག་ངོ་མ་འདྲ་ཡིན། ང་ནི་འདི་འདྲ་ཅིག་གྱོན་རྒྱུ་གི་བསམ་པ་ཡོད་མ་མྱོང་། སྤོབས་པ་དེ་དེ་ཡང་མེད། ཐོ་རེ་འགྱུར་ལྡོག་འདྲ་ཅིག་ཟེར་ཡོད་གི་རེད་ད། འགྱུར་ལྡོག་ཡོད། ད་ང་འགྱུར་ལྡོག་ཅིག་གཏོང་ཡོད། ཚང་མ་ཅིག་བལྟས་རོགས་ད། ཨ་ཡག་ད། ད་རྣམ་པ་ཡིན་ན་ད་འཕྲུལ་ཡིན་ན་དེ་ང་ཚོ་བལ་པོ་གི་དེ་གི་མཐའ་ཁ་འདྲ། ད་མིན་ན་དེ་སྤང་གདན་འདྲ་དེ་འདྲ་རེད་ལ། ད་ཚོ་ཡིན་ད་ང་རང་གི་བསམ་བློ་འདྲ་མང་པོ་གཏོང་དུས་ད་ཚོ་ཡང་ད་དེ་བལ་ཧུ་འདྲ་ད་དེ་འདྲ་ཐོག་གི་འགྲོ་དང་། དེ་འདྲ་བསམ་བློ་མང་པོ་གཏོང་ན་ཁོང་ཚོ་ཡང་རྣམ་པ་ཡིན་ན་འཕྲུལ་ཡིན་ན་བེད་སྤྱོད་མང་པོ་གཏོང་ཆོག་རེད་ལ། ཕྲུག་དང་ལྷམ་པ་ནི་བོད་ཀྱི་སྲོལ་རྒྱུན་གོ་ལ་ཡི་རྒྱུ་ཆ་གཙོ་བོ་ཞིག་ཡིན་པ་མ་ཟད། དེ་ལ་ལོ་ངོ་1000གི་ལོ་རྒྱུས་ལྡན་ཞིང་། དེ་ལས་བོད་རིགས་མི་དམངས་ཀྱི་མཛེས་ཤོས་ལྟ་བ་དང་དགའ་ཁ་ཆེ་ཤོས་ཀྱང་མཚོན་ཐུབ་པ་རེད། ཐེངས་འདི་ཡི་དུས་སྐབས་ཕྱོགས་འགྲོའི་ཐོག་ཏུ་ཨ་ཅག་ལྷ་མོ་ཡིས་ཕྲུག་གི་རྒྱུ་ཆ་བྱས་པའི་གོན་པ་གསར་དུ་ཇུས་འགོད་བྱས་ཏེ། ཕྲུག་ལ་ཡི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་མཛེས་སྡུག་དང་དེའི་སྣ་མང་བྱེད་ནུས་དེ་མི་སྔར་ལས་མང་པོ་ཞིག་ལ་ཉམས་སུ་མྱོང་བཅུག་ཡོད། ད་ཁྱེད་རང་དེ་ཇུས་འགོད་བྱེད་དུས་སུ་ཇུས་འགོད་བྱེད་རྒྱུ་གི་བསམ་བློ་གཙོ་བོ་འདྲ་དེ་ག་ན་ག་ན་ནས་ཡོང་སྲིད་ཁྱེད་རང་ལྟར་ན། བོད་ས་ཆ་ཡིན་ན་ད་རྒྱན་གོས་ཀྱི་རིག་གནས་ཟེར་གི་འགྲོ། ད་ཁྱད་ཆོས་མང་པོ་འདུག་ལེ། དེ་ཚོ་ཁོང་ཚོ་ད་དེ་ཚེ་མ་འདྲ་བ་ཅིག་ཇུས་འགོད་བྱས་ནས་ད་ང་ཚོ་རྒྱལ་སྤྱི་གི་གར་སྟེགས་ཐོག་འགྲོ་ཐུབ་རྒྱུ་རེད་བསམ་དུས་དེ་མི་འདྲ་ཅིག་རེད། དེ་ང་ཚོ་མི་རིགས་ཀྱི་རིག་གནས་ཟེར་དུས་དེ་མ་ཟད་ཁོ་རང་རང་སྐྱོང་ཡོད་རེད་ལེ། དེ་ཡིན་ན་ཡང་ད་དར་སྲོལ་དང་མཉམ་དུ་འབྲེལ་བ་བྱེད་དགོས་དེ་ལེ། དེ་ཡང་ག་འདྲའི་འབྲེལ་བ་འདྲ་ཅིག་བྱེད་ཐུབ་བསམ་དེ་ང་གི་བསམ་བློ་མང་པོ་གཏོང་སྲིད་ཡོད་དེ། དེ་ནས་ཁ་དེ་མོ་ཚོགས་འདུ་གི་ཐོག་བཟོ་བ་ཟེར་གི་ནོ་ད་ཁོང་ཚོ་ལྗང་གུ་ཤན་བེ་ཆུ་ངོ་མ་ལྗང་གུ་ཤན་དེ་མོ་ཐུག་སོང་། ད་ཁོ་རང་གི་ང་ཟེར་ཚེ་ཁྱོད་རང་གི་ཤོ་ལྟ་དེ་ཁྱོད་རང་གི་དེ་འདྲ་ལྗང་གུ་ལྟ་དེ་ད་ཁོ་རང་བསམ་ནོ་བསམ་ཚུལ་མང་པོ་ཡོད་ཟེར་ཟེར། དེ་ངས་བསམ་ན་ད་དེ་ཡག་མོ་ར་ཅིག་རེད་བསམ་ན། རེད་རེད་རེད། སྲོལ་རྒྱུན་གྱི་བཟོ་བ་དེ་ཚོ་དེ་འདྲ་ཟེར། ཁོང་ཚོ་ང་དེ་འདྲ་འདྲ་ཅིག་ཟེར། ང་རང་དེ་ཚོ་བློ་ཁོག་ཆེན་པོ་ཡོད་རེད་ལ། ད་ས་དུ་འདྲ་ཤེས་དུ་འདྲ་ཤེས་ནི་དེ་ཁོང་ཚོ་གི་ཨོ་དེ་འདྲ་ལས་ཆོག་འདྲ་ཟེར། ད་ཁོང་ཚོ་ཁྱོད་འགྲོ་ཕེབས་ན་ང་ཚོ་འགྲོ་ཕེབས་བསམ་དེ་འདྲ་ཡིན་ཞིང་། ད་གཟོད་དེ་རྒྱ་ནག་གི་ཡིན་ན་ལྗང་གུ་པ་ཁོང་ཚོ་གི་ཡང་ངས་དེ་ལས་ཚ་དུས་དུས་དཔེ་ལྟ་ནི། དེ་ཁོང་ཚོ་གི་ང་ཚོ་གི་དེ་འདྲ་ཆེ་ཆུང་ད་སྣམ་བུ་ཡིན་ན་རྒྱན་ཆ་ཡིན་ན་ང་ཚོ་གི་འགྲོ་སྟངས་ཡིན་ན་ང་ཚོ་གི་ད་སྐྲ་ལྷ་ལུགས་ཡིན་ན་དེ་ཚོ་ཚང་མ་ཡང་མ་ཁོང་ཚོ་གི་ལྗང་གུ་ནང་དེ་འདྲ་ཤེས་འདུག་རེད་རེད། ད་ང་ཚོ་ད་རེས་ཉི་མ་གྲང་ད། ཉི་མ་ཤི་གོ་འདུག་ཨ་ཙི། ཁྱོད་ང་གཉིས་འདུག་ས་དྲང་མོ་ཆ་ཆ་བཟོ་འདུག་ཨ། ཅིག་ལྟ་ད་ང་ཚོ་གི་དེ། ཁྱོད་སྔོན་མ་དེ་ཚོ། ཁྱོད་སྔོན་མ་ཤུགས་དེ་ཚོ་དེ་ནང་ཡོད་རེད། ད། ད་ང་གི་དེ་གི་ནང་དོན་གཙོ་བོ་བརྗོད་བྱ་གཙོ་བོ་དེ་ང་ཚོ་ཁམས་པ་གོས་ཟེར་གི་ད། དེ་འདྲ་གི་ཁྱད་ཆོས་གི་དེ་ལ་སོ། དེ་ཁོང་ཚོ་ཆམ་པ་གི་ཆབ་མདོ་གི་དེ་རས་པ། རས་པ་བྲོ་དེ་གི། དེ་ཅི་རས་པ། ད་སོ་གི་བྲོ་གི་དེ་འདྲ་མཉམ་འདྲེས་དེ་འདྲ་ཁྱད་ཆོས། དེ་དེ་མགོ་ཁྲིད་མ་རེད་ཡང་ད་ག་ལེ་ག་ལེ་དུ། ང་ཚོ་རྒྱབ་ཁུག་ནང་ཚང་མ་མ་ད་དེ་ཅི་བཟང་འགྲོ། དེ་ཁྲུ། ཁྲུ་ད་ནམ་བུ་དེ་ཚོ་གི་དེ་འདྲ་བཟོ། ད་སོ་ལྟ་ན་ང་རང་སེམས་སྐྱིད་པོ་འདྲ་ཞིག་རེད་འདུག་ང་སྐྱིད་པོ་འདྲ་རེད། ཁྱེད་ཀྱི་འདི་ལ་རོལ་དབྱངས་དང་ནི་གོས་དང་ཚང་མ་དེ་མཉམ་གཅིག་རེད་འདུག་དེ་ཁོང་ཚོ་ད་འདི་ཤུགས་གར་དེ་ཟེར་ན་ད་ལྟ་རྒྱ་ཡིན་ན་ད་ཉོན་རྒྱ་ཡིན་ན་དེ་ཚོ་མཉམ་དུ་ཡག་པོ་ཅིག་འདྲེས་ཐུབ་ན། ད་སྒྱུ་རྩལ་ཆ་ཚང་ཅིག་ཡིན་ར། ལྟ་བ་མ་ཚད་ཉོ་བ། ཉོ་བ་མ་ཚད་མྱོང་བ། དེ་དུས་ཆུ་ཡོད་རེད་ལ། 2003ལ་ར། 2003ང་ཡོང་ཡོད། ང་ཡུལ་ངོ་ལ་ཅིག་ལྟ་ཚར་དུས་ཚོར་སྣང་དེ་མི་འདྲ་ད། མ་གཞི་ཁྱེད་རང་གི་དེ་ད་ཤོད་འགྲོ་གི་དེ་ནང་ཚང་མ་ལ་རོལ་དབྱངས་དེ་ཡང་གཙོ་བོ་གི་རྒྱུ་ཆ་ཅིག་རེད་འདུག་ད་ཅི་ཟེར་དགོས་ནོ། ང་རང་སྔ་བ་དེ་ གླུ་མ་ཡིན་ཚར་དུས། གླུ་མ་ཡིན་ཚར་དུས་ད་ཚོ་ད་དེ་རོལ་མོ་ཡིན་ན་དེ་ཚོ་བསམ་བློ་མང་པོ་གཏོང་ཆོག་ད་ལེ། ད་རྒྱུས་ཡོད་རེད་ལེ། རེད་རེད་རེད། འཇམ་དབྱངས་སྒྲོལ་མ། ད་མི་རང་རྫིག་རེད་ལེ། ད་རོལ་མོ་དེ་ངོ་མ་བསམ་བློ་མང་པོ་གཏོང་དགོས་རེད། རོལ་མོ་ཨེ། རོལ་མོ་ག་འདྲ་ཅིག་དགོས། ཁོང་ཚོ་ལ་མཉམ་དུ་འཕྲོད་པ། དེ་དུས་ཅི་མ་ཡོང་དུས་དངོས་གནས་ཚོར་སྣང་མ་འདྲ་བ་ཅིག་འདུག་འདུག་ཨ། ཁྱད་ཆོས་ཡོད་ན། དར་སྲོལ་ཡོད་ན། མ་གཞི་ང་རང་ཡིན་ན་དུས་རྒྱུན་བོད་གོས་གྱོན་རྒྱུ་དགའ། ཡིན་ན་ང་ཚོ་གྱོན་རྒྱུ་ད་ཏོག་ཙམ་ད་སྲོལ་རྒྱུན་གྱི་འདྲ་རེད་འདུག་རེད། དེ་རྙིང་པ་ཅིག་ཡོང་ཚེ་དེ་ཨ་ཙི་ང་ཚོ་གི་བོད་གོས་ཡིན་ན་ད་དུས་རབས་ཀྱི་འགྲོས་དང་བསྟུན་ནས་དེ་ནས་ཁོ་རང་དུས་ལྟར་གྱི་གྱོན་ཆས་ཀྱི་ཕྱོགས་ལ་ཅིག་གྱོན་གོས་ཅིག་བྱས་ན་ཡང་ངོ་མ་དྲང་མོ་དུས་ལྟར་རེད་འདུག་ཨ། ཨེ་རེད། རྒྱལ་སྤྱི་དང་འགྲན་ཟླ་བྱེད་ཆོག་གི། དེ་རེད། ད་ང་རང་གི་བསམ་རྒྱུ་དེ་ང་རའི་མི་རིགས་ཀྱི་ད་རྒྱན་ཆས་ཡིན་ན་ཁྱད་ཆོས་དཔེ་མ་སྲིད་ཀྱི་ཡག་པོ་འདུག་ད་དེ་ང་ཚོ་ཁམས་པ་ཡིན་ན་དབུས་གཙང་ཡིན་ན་ད་ཨ་རིག་ཡིན་ན་རྒྱལ་རོང་ཡིན་ན་ད་ཁྱད་ཆོས་ཡག་པོ་འདུག་ལ། དེ་ཚོ་ང་རང་གི་རྒྱན་གོས་བྱས་ནས་ཤོད་འགྲོ་ནང་ཕར་བེད་སྤྱོད་གཏོང་འདུག་ད་དེ་མ་ཟད་ང་རང་བོད་མི་རིགས་ཀྱི་རང་གི་སེམས་པ་ཟིག་འགྲོ་ད་རྒྱུན་འཛིན་བྱས་ནས་ཡོང་བའི་གི་གོས་སུ། ད་འགྲོ་ལུགས་འདུག་ལུགས་ད་དེ་ཚོ་ཚང་མ། དེ་ནང་མཉམ་འདྲེས་བྱས་ནས་ཕར་ཁོང་ཚོ་ངོ་སྤྲོད་འདྲ་བྱས་འདུག་ད། དེ་འདྲ་གི་བསམ་བློ་འདྲ་གི་འདུག་ད་སང་ང་གཉིས་ཀྱི་དེ་བརྙན་ཐུང་དེ་ལྟ་དུས་ཚོར་སྣང་ཆེན་པོ་འདྲ་དེ་དངོས་གནས་ཁྱེད་རང་གི་ག་དེ་ཐོག་གི་ཚོར་སྣང་ཟེར་ན་སྤོབས་པ་ཟེར་ན་སེམས་ཤུགས་ཟེར་ན་དེ་དེ་ཙམ་ཆེན་པོ་རེད་ཡོད་ས་རེད་གི། ཚོར་སྣང་དེ་ཟབ་མོ་འདྲ་ཅིག་བྱུང་སོང་། རེད་རེད་རེད། གླུ་ལེན་དུས་ད་སོ་ད་ལས་ཀ་དེ་ལས་སླ་མོ་འདྲ་ཅིག་རེད་འདུག་ལེ། ད་ཁྱོད་རང་གོ་ཐམ་ཟེར་མ་ནས་གོ་སྐབས་དེ་ཡག་པོ་ཐོན་སོང་། ད་སྐད་གྲགས་དེ་ཡག་པོ་འདྲ་ཐོན་སོང་ན་ཁོང་ཚོ་གི་ཆ་རྐྱེན་ཡག་མོ་སྤྲད་འོང་འདུག་ལེ། ཆི་ཟེར་གི་འགྲོ་སྐད་ཆ་ཡིན་ན་ད་ཁྱོད་ཡག་གི་ཁྱོད་མཛེས་གི་རྐྱང་རྐྱང་དེ་འདྲ་ཡིན་ན་ད་སུན་སྣང་བདེ་མོ་མ་ཟིག་མ་རེད། ང་རང་ཡིན་ན། ང་རང་དེ་གར་སྟེགས་ཐོག་ཡོད་ན་ང་རང་གི་བསམ་བློ་གཏོང་རེད། ང་ཉིན་གཅིག་མ་འགའ་ས་གི་དེ་མྱི་ད་ཨ་ན་མ་ན་དེ་འདྲ་འགྲོ་དགོས་ཀྱི་རེད་བསམ་དེ་འདྲ་གྱི་འདུག། དེ་ད་སོ་གི་ལས་ཀ་དེ་ལས་ན་རང་གི་སེམས་བདེ་མོ་མ་ཟིག། ང་རང་གི་བསམ་བློ་ཡིན་ན་ང་རང་གི་རྒྱན་གོས་བཤད་ཆོག་པ། ད་རང་གི་ཚོང་རྟགས་དེ་ཡར་འགྲོ་མི་འགྲོ་ལྟ་རྒྱུ་བསམ་བློ་དེ་བློ་ཁོག་ཆེན་པོ་འདྲ་ཅིག་གཏོང་ཐུབ་པ། ད་གར་སྟེགས་གི་ད་རྒྱབ་ཕྱོགས་ཀྱི་ལས་ཀ་ཞིག་ཚང་མ་རང་གི་བསམ་བློ་དེ་ཡར་མཉམ་དུ་འཐེན་ཐུབ་པ། ད་འབྲས་བུ་ཆེན་པོ་ཐོབ་ཡོད་ཟེར་འགྲོ་ད་ག་ལེ་ག་ལེ་རེད་ལེ། ད་ཚོང་རྟགས་ཟེར་རྒྱུ་དེ་ཕྱི་རྒྱལ་ཁོང་ཚོ་ཡིན་ན་ད་ཚོང་རྟགས་དེ་ལས་ན་ལོ་100་འདྲ་ལོ་མང་པོ་དེ་འདྲ་ཡིན་ལེ། ད་ང་རང་གི་བསམ་བློ་དེ་ད་ཚོང་དེ་ཡིན་ན་ཚོང་རྟགས་དེ་ཡིན་ན་ག་ལེ་ག་ལེ་ཡིན་དེ་འདྲ་བསམ་རྒྱུ་དེ་ད་རང་སློབ་སྦྱོང་བྱེད་དགོས་རེད་ལེ། ད་གཟོད་ང་ཚོ་རང་གི་རིག་གནས་དེ་རང་གི་ཡིད་ཆེས་པ་དེ་འདྲ་གི་དུས་ཚོད་རེ་རེ་འདུག་ལེ། ད་ད་གཟོད་ང་ཚོ་མཐོ་སྒང་དར་སྲོལ་ཟེར་རོ་ད་རྒྱབ་སྐྱོར་དང་མཉམ་འདྲེས་བྱེད་ཐུབ་པ། ད་མི་རིགས་མི་འདྲ་བ་ད་མི་རིགས་མི་འདྲ་བ་གི་རིག་གནས་ཚོ་མཉམ་འདྲེས་བྱས་ནས་ད་འབྲེལ་ཐག་དེ་ཐུབ་ཐུབ་ད་དེ་འདྲ་ཞིག་བསམ་བློ་དེ་གཏོང་། ད་ལས་བྱེད་ཆུང་ཆུང་ཅིག་གྲ་སྒྲིག་བྱེད། ང་རང་གི་ཧ་ཅང་དགའ་བའི་དགེ་རྒན་ཅིག་ད་དཔེ་ལྟ་ས་གི་དགེ་རྒན་ཅིག་རེད། གྱོན་གོས་པ་གྲགས་ཅན་རེད། གྱོན་གོས་པ་གྲགས་ཅན། ཐུགས་རྗེ་ཆེ། བརྩོན་པའི་རྒྱུན་དང་ཡོངས་འགྲོགས་ན། འབྲས་བུ་ཐོབ་པ་གདོན་མི་ཟ། ཚང་མ་ལ་འབོད།